བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་11དང་། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་པ་23། རེས་གཟའ་པ་སངས་ཉིན་འཆར་ཅན་རྒྱང་སྲིང་ཞུ་བའི་བདུན་རེའི་གསར་འགྱུར་ལས་རིམ་དེ་སྤྱན་འབུལ་ཞུ་གི་ཡིན། ལས་རིམ་འདིའི་ནང་སའི་གོ་ལའི་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་སྩལ་གནང་བ་དང་། ཨ་རི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་ཡོད་མེད་འཕྲལ་དུ་མང་ཚོགས་ལ་གསལ་བཤད་བྱེད་དགོས་ཞེས་གསུངས་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བ། རྡ་ས་བྱམས་པ་གླིང་རྒས་གསོ་ཁང་གི་མདུན་ཐང་དང་འགྲོ་ལམ་ཉམས་གསོ་ལས་གཞི་ལེགས་གྲུབ་ཟིན་པ། ཐེ་ཝན་སྐུ་ཚབ་དོན་གཅོད་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པ། ད་ག་ནང་བཞིན་བདུན་ཕྲག་འདིར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པ་མི་གྲངས་260བྱུང་བ་བཅས། འདས་པའི་བདུན་ཕྲག་གཅིག་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་སྤྱན་འབུལ་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ལོ་ལྟར་ཕྱི་ཟླ་4པའི་ཚེས་པ་22ཉིན་སའི་གོ་ལའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བདུན་ཕྲག་འདིར་འཁེལ་བའི་སའི་གོ་ལའི་ཉིན་མོའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་སྩལ་གནང་ཡོད་པ་རེད། གསུང་འཕྲིན་ནང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་མཆེད་གྲོགས་ཕོ་མོ་ཡོངས་ལ། རང་ཅག་ཐུན་མོང་གི་ཁྱིམ་གཞིས་ལྟ་བུ་མཛེས་སྡུག་ལྡན་པའི་གོ་ལ་སྔོན་པོ་འདི་ཡིས་གདོང་ལེན་བྱེད་དགོས་པའི་དཀའ་ངལ་ཁག་དང་གོ་སྐབས་གཉིས་ཀའི་ཐོག་ལ་དོ་སྣང་ཆེ་ཙམ་གནང་རོགས་ཞེས་གཞེན་སྐུལ་མཛད་གནང་འདུག་ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཞི་བདེ་དང་ཤེས་ཡོན། སྨན། དཔལ་འབྱོར། དངོས་ཁམས་རིག་པ། རྫས་སྦྱོར་རིག་པ། རྩོམ་རིག་སོགས་ཀྱི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མྱོང་མཁན་མི་སྣ་གྲགས་ཅན་101ཐུན་མོང་ནས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་ལ་འབུལ་བའི་ཕྱག་བྲིས་ནང་། གོ་ལའི་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་བྱུང་བའི་རྐྱེན་ངན་རིགས་འགོག་ཐབས་སུ། ས་འོག་ཏུ་སྐྱེ་དངོས་ཀྱི་ངོ་བོ་རྡོར་འགྱུར་བའི་རྗེས་ཤུལ་འགྱུར་རྡོ་འབུད་རྫས་དང་། རྡོ་སྣུམ་རིགས་སྔོག་འདོན་དང་མེར་སྲེག་རིགས་མི་གནང་བའི་འབོད་སྐུལ་ཡང་མཛད་གནང་ཡོད་པ་རེད། ཕྱོགས་མཚུངས་སའི་གོ་ལའི་ཉིན་མོ་སྲུང་བརྩིའི་སླད་མི་མང་གི་དྲི་བ་ཞེས་པའི་ལེ་ཚན་ཞིག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་། འདི་ག་བོད་ཀྱི་བརྙན་འཕྲིན་གཉིས་ཟུང་འབྲེལ་གྱིས་ལས་རིམ་འདོན་སྤེལ་བརྒྱུད། མང་ཚོགས་དང་ལྷན་དུ་བོད་ཀྱི་ཁོར་ཡུག་སྐོར་ལ་གླེང་མོལ་ཞུས་གནང་ཡོད་པ་རེད། སའི་གོ་ལའི་ཉིན་མོ་དང་བསྟུན་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ནེཌ་པ་རའིས་མཆོག་གིས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་འཕྲལ་དུ་མང་ཚོགས་ལ་གསལ་བཤད་དགོས་པའི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག་དེས་ན་འདི་ལོའི་ཕྱི་ཟླ་4པའི་ཚེས་པ་25ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32ལ་ཕེབས་ཀྱི་ཡོད་པས། སྐུའི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་དང་། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་གིས་ལོ་བསྟུད་མར་གར་སོང་ཆ་མེད་དུ་གྱུར་བཅུག་ཡོད་པ་མ་ཟད། བོད་མིའི་ཚོགས་སྡེ་ནས་ཁ་བྲལ་དུ་བཅུག་པ་དང་། ད་ག་ནང་བཞིན་བོད་མིའི་ནང་པའི་དབུ་ཁྲིད་གྲགས་ཅན་གྱི་གོ་བབ་དེ་ཡང་ངོས་ལེན་བྱེད་ཀྱི་མེད་སྐོར་གསུངས་ཤིང་། ཨ་རི་གཞུང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་གི་ངོ་བོ་དང་ཆོས་དད་རང་དབང་བཅས་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་འཕྲལ་དུ་མང་ཚོགས་ལ་ཡོངས་གྲགས་ཀྱི་གསལ་བཤད་བྱེད་དགོས་པ་དང་། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་མཆོག་ལ་མི་དངོས་སུ་མཇལ་འཕྲད་ཀྱི་གོ་སྐབས་གནང་རོགས་ཞེས་གསུངས་གནང་འདུག། The United States supports Tibetans' religious freedom and their unique religious, cultural, and linguistic identity. We respect Tibetans' right to select, educate, and venerate their own leaders, like the Dalai Lama and the Panchen Lama, according to their own beliefs and without government interference. We call on the PRC government to immediately make public the Tibetan venerated Panchen Lama's whereabouts and to give us this opportunity to meet with the Panchen Lama in person. བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་བ་མ་ཟད། ས་གནས་སུ་ཕེབས་འབྱོར་བྱུང་མ་ཐག་ཨ་རིའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག། དེ་ཡང་རེས་གཟའ་ལྷག་པའི་དགོང་དྲོ་བྱང་ཨ་རིའི་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་ལས་ཡུན་འཁྱོལ་ལ་ཉེ་བར་བརྟེན། ཐུགས་རྗེ་ཆེ་ཞུའི་གསོལ་སྟོན་མཛད་སྒོ་ཞིག་གོ་སྒྲིག་ཞུས་པ་དང་། མཛད་སྒོའི་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་འབྲེལ་ཡོད་ལས་བྱེད་རྣམ་པ། ཨ་རིའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་གི་མི་སྣ་ཁག་ཅིག། ཨ་རིའི་USAIDདང་PRMརོགས་ཚོགས་སྡེ་ཚན་དང་། ད་ག་ནང་བཞིན་ཨ་རིའི་ལྷོ་དང་དབུས་ཨེ་ཤི་ཡའི་ལས་དོན་ཚོགས་ཆུང་གི་སྐུ་ཚབ་འཐུས་མི་སོགས་ཆེད་ཕེབས་གནང་འདུག། ཐེངས་འདིར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་ཀྱི་སྣེ་མོ་བ་དང་། ཨ་རིའི་USAIDརོགས་ཚོགས་ཀྱི་ལས་སྣེ་རྣམ་པ། དོན་གཅོད་ལས་ཁུངས་སུ་ཕེབས་པ་ཆེས་ཐོག་མ་ཆགས་ཀྱི་ཡོད་པ་རེད། མཛད་སྒོའི་ཐོག་བྱང་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཆེས་མཐོའི་སྐུ་མགྲོན་རྣམ་པར་འཚམས་འདྲི་ཞུས་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་ལ་བོད་དང་བོད་མིའི་རྩ་དོན་སླད་ལས་ཁུར་གང་ལེགས་ཞུས་པར་ཐུགས་རྗེ་ཆེ་ཞུས་པ་དང་། མཛད་སྒོའི་ཐོག་ཆེད་ཕེབས་གནང་བའི་ཨ་རིའི་གནད་ཡོད་མི་སྣ་དེ་དག་ནས་ཀྱང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་ཁུར་གནང་ཕྱོགས་ལ་བསྔགས་བརྗོད་གནང་བ་མ་ཟད། ཨ་རི་གཞུང་ནས་བོད་ཀྱི་གནད་དོན་གལ་ཆེར་ངོས་འཛིན་གནང་དགོས་པའི་ཐད་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཤུགས་རྐྱེན་གང་ཐུབ་སྤྲད་ཡོད་སྐོར་ཡང་གསུངས་གནང་འདུག། སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀར་མཛད་འཆར་གཙོ་བོ་ཨ་རིའི་གཞུང་གསར་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཆེད་དང་། ད་ག་ནང་བཞིན་བཀའ་ཤག་སྐབས་15པའི་ལས་ཡུན་རྫོགས་ལ་ཉེ་བར་བརྟེན། གྲོང་ཁྱེར་ནིའུ་ཡོག་དང་དེ་སྔོན་ཕེབས་མ་ཐུབ་པའི་ས་གནས་རེ་གཉིས་ལ་ཐོན་མཇལ་འཚམས་གཟིགས་གནང་ཆེད་དུ་ཡིན་པ་རེད། བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ལྷ་རྒྱལ་རིའི་ཉེ་འཁྲིས་སུ་ཆགས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་བྱམས་པ་གླིང་རྒས་གསོ་ཁང་དུ་འགྲོ་ལམ་བདེ་བ་ཡོང་ཆེད་དུ་བར་ཁྱམས་སོགས་སུ་རྡོ་ལེབ་བཏིང་བ་དང་། རྒན་འཁོགས་རྣམས་ཀྱི་ཆེད་དུ་རྒས་གསོ་ཁང་ནས་གླིང་སྐོར་བར་ཕྱག་བཟུང་བྱེད་ཀྱི་ལྕགས་ར་བཙུགས་པ་དང་། ད་ག་ནང་བཞིན་རྒས་གསོ་ཁང་གི་མཐའ་མཚམས་སུ་གཅན་གཟན་དོམ་སོགས་ཀྱི་ཉེན་ཁ་ལས་སྐྱོབ་ཆེད་དུ་ལྕགས་ཀྱི་ར་བ་བསྐོར་བ་བཅས་ཀྱི་ལས་གཞི་ལེགས་གྲུབ་བྱུང་བ་རྣམས་དབུ་འབྱེད་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་དང་། དོན་གཅོད་གསར་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་བར་རྩིས་སྤྲོད་རྩིས་ལེན་གྱི་དངོས་གཞིའི་མཛད་སྒོ་བསྐྱངས་ཡོད་པ་དང་། སྐབས་དེར་སྤྲོད་དཔང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཕེབས་གནང་བ་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དྲ་རྒྱའི་བརྒྱུད་གཟིགས་ཞིབ་གནང་ཡོད་པ་རེད། ཐེ་ཝན་དོན་གཅོད་གསར་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནི། དེ་སྔོན་ཨོ་གླིང་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་དང་། བོད་མི་མང་སྤྱི་འཐུས་སྐབས་གཉིས་ཀྱི་རིང་ལ་གནང་མྱོང་བ་དང་། ད་ག་ནང་བཞིན་དོན་གཅོད་ཕུད་འགྲོ་མཁན་ཟླ་བ་ཚེ་རིང་ལགས་ནི། ལས་བྱེད་གནས་སྤོས་གསལ་བསྒྲགས་དགོངས་དོན་འདི་ག་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་གཏོགས་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེར་གནས་སྤོས་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གསར་འགོད་གསལ་བསྒྲགས་ཐེངས་56པ་དེ་སྤེལ་བའི་སྐབས་ལ། བདུན་ཕྲག་འདིར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པ་མི་གྲངས་260བྱུང་ཡོད་པ་དང་། ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་དང་ད་ག་ནང་བཞིན་བཙན་བྱོལ་བོད་མིའི་ཁྲོད་དུ་ཡང་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་སྐོར་གསུངས་གནང་ཡོད་པ་རེད། འདིའི་སྐོར་གཤམ་ལ་བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བསྒྲགས་སྤེལ་སྐབས། གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མང་ཤོས་དེ་ཆགས་ཡོད་སྐོར་གསུངས་སོང་། དེ་ཡིན་པ་ནས་ད་རིང་བདུན་ཕྲག་འདི་ལ་མི་260ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19ཕོག་པ་གི་འདུག་ཟེར་ནས་གྲངས་ཐོ་འདི་འབྱོར་བསྡད་ཀྱི་འདུག། དེ་ཡིན་པ་ནས་སྐྱེས་པ་གྲངས་འདི་131དང་། བུད་མེད་གྲངས་འདི་129། ཨ་ནི་དེ་ནས་ལོ་ན་བགྲེས་ཤོས་འདི་ལོ་90དང་ལོ་ན་ཆུང་ཤོས་འདི་ལོ་2འདུག་ཆགས་བསྡད་ཀྱི་འདུག། ཨ་ནི་ད་ཅིག་བློ་ཕམ་པའི་གནས་ཚུལ་ཞིག་ལ་ད་རིང་བདུན་ཕྲག་འདི་ནང་ལ་མི་འདས་གྲོངས་སོང་བ་གཉིས་འདུག་ཆགས་བསྡད་ཀྱི་འདུག། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་སྨན་པ་ཚེ་རིང་མཚམས་གཅོད་ལགས། ད་ག་ནང་བཞིན་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་ནས་ཏོག་དབྱིབས་གཉན་རིམས་19ཡི་ནད་རླབས་གཉིས་པ་དེ་བཞིན་འགོས་ཉེན་ཆེ་ཞིང་ནད་རྟགས་མངོན་གསལ་དོད་པོ་ཡོད་པ་སོགས། ན་ནིང་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་དང་པོ་ལས་ལྷག་པ་ད་ལན་གྱི་ནད་ཡམས་དེ་བཞིན་འགོས་ཁྱབ་ཆེ་བ་ཡོད་སྐོར་ནན་མོ་གསུངས་སོང་། ཚེས་21ཉིན་མོ་མདང་དགོང་འབུམ་ཕྲག་3ལྷག་ཐོན་ཡོང་གི་འདུག། གནས་སྟངས་འདི་གའི་ལ་ཡ་བལྟས་པ་འདྲ་བྱས་ན། ད་ནི་2020ལོའི་གནས་སྟངས་ལས་ད་ལོའི་གི་གནས་སྟངས་འདི་ཞེ་དྲག་གི་འགོས་ཁྱབ་ཆེ་རུ་འགྲོ་གི་ཡོད་པ་དང་གནས་སྟངས་ཛ་དྲག་ཏུ་ཆགས་ཀྱི་ཡོད་པ་འདི་དངོས་ཡོད་ཀྱི་གནས་ཚུལ་རེད། ད་རྒྱ་གར་ནང་ལོགས་ལ་ཡ་ནད་རླབས་གཉིས་པ་འདི་བརྒྱབ་དུས་ག་ནས་མི་གཞོན་པ་ལ་འདུག་ཟེར་ནས་ཕོག་ཡ་དང་དམིགས་བསལ་གྱི་ད་ཁྱབ་གདལ་ཞེ་པོ་མྱུར་པོ་ཡོད་པ་ལ་བརྟེན་ནས་ད་རིང་གི་བདུན་ཕྲག་འདི་ནང་ལ་མི་གྲངས་ལྡབ་ཀྱིས་ཡར་འདུག་འཕར་ཡོང་གི་འདུག། ཨ་ནི་འདིའི་ནང་ལོགས་ནས་མི་གཞོན་པ་མང་པོ་ཅིག་ལ་འདུག་བྱུང་གི་འདུག། ཨ་ནི་དེ་ཡང་ཨ་ནི་ནད་རྟགས་ཡོད་པ། ད་དེ་མིན་དེ་སྔའི་གི་སྤྱིར་བཏང་ཀོ་བིད་19ནད་གཞི་ཕོག་པ་དེ་ཚོ་ཡིན་ན་དམིགས་བསལ་ནད་རྟགས་མེད་པ་དེ་ཨེ་སིམ་ཊོ་མེ་ཊིག་དེ་བརྒྱ་ཆ་མང་ང་ཡོང་གི་འདུག། ད་རིང་གི་ད་ལྟ་རླབས་གཉིས་པ་དེ་ལ་ཨ་ནི་ཁྱབ་གདལ་མྱུར་བ་དང་མཉམ་པོ་ལ་ད་ནད་རྟགས་མངོན་མཁན་གྱི་དེ་འདྲའི་ཛ་དྲག་ག་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག། འདི་ཅིག་ཞུ་ཡ་ཡིན། ལྷག་པར་དུ་ཏོག་དབྱིབས་གཉན་རིམས་19ཡི་སྔོན་འགོག་སྨན་ཁབ་དེ་བཞིན་ལོ་འདིའི་འགོ་སྟོད་ནས་སྨན་པ་དང་སྨན་ཞབས་ད་ག་ནང་བཞིན་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་ཡོངས་ལ་སྨན་ཁབ་བསྐྱོན་པ་དང་། དེའི་རྗེས་རང་ལོ་60ཡན་དང་རིམ་པས་རང་ལོ་45ཡན་བཅས་ནས་སྔོན་འགོག་སྨན་ཁབ་བསྐྱོན་བཞིན་ཡོད་པ་རེད། ཐེངས་འདིར་རྒྱ་གར་གཞུང་ནས་རྒྱ་གར་རྒྱལ་ཡོངས་སུ་རིང་མིན་སྤྱི་ཟླ་5པའི་ཚེས་1ཉིན་མོ་ནས་བཟུང་རང་ལོ་18ཡན་རྣམས་ལ་སྔོན་འགོག་སྨན་ཁབ་བསྐྱོན་རྒྱུ་ཡིན་སྐོར་གསུངས་པ་བཞིན། སྐབས་དེར་འཛེམ་ཟོན་མེད་པའི་ཐོག་ནས་སྨན་ཁབ་བསྐྱོན་དགོས་པ་དང་། སྔོན་འགོག་སྨན་ཁབ་བསྐྱོན་ཟིན་ན་ཡང་ནད་ཡམས་ཕོག་སྲིད་པས། རྣམ་པ་ཚོས་ལྷོད་ཡངས་མེད་པར་ཡིད་གཟབ་གནང་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། ད་སྤྱི་ཟླ་5པའི་ཚེས་1ནས་ རང་ལོ་18་ཡར་རྒྱབ་འདི་གས་དེ་ཁབ་རྒྱབ་ཀྱི་ཡོད་པ་སོང་ཙང་ཁབ་འདི་རྒྱབ་ཡ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་ལྟའི་ཆ་ལ་ང་ཚོ་ལ་ཡ་ཐབས་ལམ་འདི་རེད་ཟེར་ཡ་གི་སུ་གཅིག་གི་འཛམ་བུ་གླིང་རྒྱལ་ཁབ་སུ་གཅིག་ལ་ཡ་མེད་པའི་དུས་ཚོད་འདི་ལ་སྔོན་ཁབ་ལས་ལྷག་པའི་ང་ཚོ་ལ་ཡ་ཐབས་ལམ་གཞན་པ་མེད་པ་འདི་གདམ་ག་གཞན་པ་མེད་པ་འདི་ལ་བརྟེན་ནས་སྔོན་ཁབ་རྒྱབ་ཡ་དེ་གལ་ཆེན་པོ་རེད་ཅེས་བྱས་ནས་ཞུ་ཡ་ཡིན། དེ་དང་མཉམ་དུ་སྔོན་ཁབ་བརྒྱབ་ཟིན་པ་དུ་ད་ང་སྔོན་ཁབ་ཐོབ་སོང་། ད་ཕལ་ཆེར་ངས་སྔོན་ཁབ་ཐེངས་དང་པོ་བརྒྱབ་པ་ཡིན། གཉིས་པ་བརྒྱབ་པ་ཡིན། ད་ག་གེ་བྱེད་ཀྱི་མ་རེད་ཟེར་བྱས་ནས་འཛེམ་ཟོན་ཁྱོན་ནས་མེད་པའི་ཐོག་ནས་གཅིག་མི་ཚོགས་འཛོམས་ས་དང་ཁ་རས་མ་མཆོད་པའི་ཕེབས་ཡ་དང་དེ་གས་གནང་བ་འདྲ་བྱས་ན། ཁབ་བརྒྱབ་པའི་རྗེས་ལ་སོ་སོ་ལ་ཡང་ན་ཡ་ཡོད་རེད། ན་ཚར་བའི་རྗེས་ལ་གཞན་པ་ལ་ཡང་བསྐུར་ཡ་ཡོད་པ་འདི་གསལ་པོ་བྱུང་བ་རེད། ཉེ་ཆར་ང་ཚོས་ད་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་སྒྲ་སྦྱར་བསྡད་པའི་ནང་ལོགས་ལ་བལྟས་པ་འདྲ་བྱས་ན། ཨ་ནི། དེ་སྔ་སྔོན་ཁབ་གཉིས་བརྒྱབ་ཟིན་པ། སྔོན་ཁབ་གཉིས་བརྒྱབ་ཟིན་པ་ན་བ། ན་ནས་གནས་སྟངས་སྡུག་ཅག་ཆགས་པ་དེ་འདྲའི་གནས་སྟངས་བྱུང་སོང་། རྩ་བའི་ད་ཁོ་མི་སོ་སོའི་གཟུགས་པོའི་གི་ནུས་པ་དང་ཟུངས་ཤུགས་ཡག་ལོས་ལ་དེའི་གནས་སྟངས་ཆགས་ཀྱི་རེད། དེ་ཡིན་ནའི་སྔོན་ཁབ་དེ་བརྒྱབ་ཟིན་པ་དང་ཕལ་ཆེར་ང་ལ་ན་ཡ་མེད་བསམ་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དེ་གཅིག་རྣམ་པ་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་བྱུང་། ད་དེ་ནས་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་ཁ་རས་ཡག་པོ་ཅིག་གོན་ཡ་བྱས། ཕན་ཚུན་བར་ལ་བར་ཐག་ཉར་ཡ་བྱས། ཕྱི་ལོགས་ལ་ཐོན་དགོས་ཡོད་ན་མ་གཞི་མ་འགྲོ་ཡ་དེ་བྱས། དེ་ནས་གལ་ཆེ་ཤོས་གཅིག་དེ་སྔོན་ཁབ་རྒྱབ་ཡ་དེ་རེད་ཤག་ད་ད་ལྟ་བར་དུ་སྔོན་ཁབ་དེ་དང་པོ་ཐོག་མར་ལོ་60་ཡན་འདབ་བྱས། དེ་ནས་45་ཡན་འདབ་བྱས། ད་ད་ལྟ་ཉེ་ཆར་ད་ལྟ་སྲིད་བློན་མོས་མཐུན་གྱིས་མོ་དི་གིས་ད་ཨ་ནའུན་སི་བྱེད་ཡ་ལ་ཡ། སྤྱི་ཟླ་5་པའི་ཏ་རིག་1་ནས་ད་ཅིག་ལོ་18་ཡན་ཆད་ལ་ཡ་རྒྱབ་ཀྱི་ཡིན་ཟེར་བྱས། ཡིན་པ་ནས་དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་འདི་རེད་ཤག་འདིའི་ཐོག་ལ་ཐོ་འགོད་འདི་ད་ལྟ་ཀོ་ཝིན་འདི་.gov.in ལ་ལོ་18་ཡན་འདབ་འདི་ཕལ་ཆེར་སྤྱི་ཟླ་4་པའི་ཏ་རིག་24་ནས་འགོ་བཙུགས་ཡོད་ས་རེད། སྔོན་ནས་ཡ་ཐོ་འགོད་བྱེད་ཡ་གི་དེ་འདྲའི་འདོད་པ་ཡོད་ན་ཨ་ནི་སྤྱི་ཟླ་4་པའི་24་རྒྱབ་ལོགས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཅིག་ཐོ་འགོད་དེ་ཚོ་གནང་རོགས་གནང་བྱས་བྱས་དེ་འབོད་སྐུལ་ཞུ་ཡ་ཡིན། ལྷག་པར་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཉེ་དུས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པར་ཁ་ཚ་དགོས་གཏུགས་ཀྱི་སྨན་ཞབས་དགོས་མཁོ་ཡོད་པར་སོང་ཟླ་བ་གཅིག་གཉིས་ཡས་མས་རིང་ལ་ཡང་ཕྱག་ལས་གནང་འདོད་ཡོད་རིགས་ནས་འབྲེལ་བ་གནང་སྐྱོང་ཡོད་པའི་རེ་སྐུལ་ཞུས་ཡོད་པ་རེད། ཨ་ནི་གཅིག་གི་སྨན་ཞབས་པ་དེ་འདྲས་ནར་སི་དེ་འདྲས་ཆ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་ལོ་ཟླ་བ་གཅིག་ཟླ་བ་གཉིས་དེ་འདྲས་ཀྱི་ཕྱག་ལས་གནང་ཡག་གི་འདོད་པ་ཡོད་ན་ཨ་ནི་ང་ཚོ་ལ་ཡ་འབྲེལ་བ་ཞུས་ན་འགྲིག་གི་འདུག་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་ཐད་ཀར་འབྲེལ་བ་ཞུས་པ་འདྲ་བྱས་ན་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་གཞན་ཕན་གྱི་སེམས་པ་གཞན་ཕན་ལ་ཡ་བྱ་བ་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་འདི་ཐོག་ནས་ཡང་ངས་དང་བླངས་ཞབས་ཞུ་ཕེབས་ཐུབ་མཁན་ཡོད་ན་ཨ་ནི་ང་ཚོ་དགའ་བསུ་ཞུ་ཡ་ཡིན་ཞུ་ཡ་ཡིན། སྤྱིར་དེང་སྐབས་རྒྱ་གར་ནང་དུ་ནད་རླབས་གཉིས་པའི་ནང་ཏོག་དབྱིབས་གཉན་རིམས་19་པ་ཉིན་རེ་བཞིན་ཁྱབ་གདལ་ཧ་ཅང་ཆེན་པོ་འགྲོ་བཞིན་པ་མ་ཟད། ཁ་སང་རྒྱ་གར་ནང་ནད་རྟགས་ཐོན་པ་མི་གྲངས་30000་ལྷག་བྱུང་བ་མ་ཟད། ནད་པ་2000་ལྷག་འདས་གྲོངས་སུ་གྱུར་ནས་ད་བར་གྱི་གནས་སྟངས་ཛ་དྲག་ཆེ་ཤོས་སུ་གྱུར་ཡོད་པ་རེད། དེང་སྐབས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་ནད་པའི་གྲངས་འབོར་མཐོ་རུ་འགྲོ་བཞིན་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་ལྷོད་གཡེང་མེད་པར་རང་དོན་རང་གཅེས་ཐོག་ནད་ཡམས་སྔོན་འགོག་གི་ཞུ་སྒོ་མཐའ་དག་ལག་བསྟར་དོན་འཁྱོལ་ཡོང་བའི་དྲན་སྐུལ་ཞུ་གི་ཡིན། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།